དེ་ནས་ད་ང་ཚོ་མི་རྣམས་ཀྱི་ཡིན་ན་དེ་ནས་སོ་སོ་གི་དེ་ནས་སྙིང་རྗེ་དེ་མེད་པའི་རྒྱུ་མཚན་གྱིས་དེ་ནས་ང་ཚོ་མིའི་རིགས་ཀྱི་ལོ་རྒྱུས་ཀྱི་ཐོག་ལ་དེ་ནས་འདྲ་མཉམ་མ་ཡིན་པ་ལས་ཀ་མང་པོ་ལས་ཡོད་རེད། དེ་ནས་ང་ཚོ་དཔེར་ན་ལོ་རྒྱུས་ཀྱི་ཐོག་ལ་དེ་ནས་བུད་མེད་ཀྱི་ཐོབ་ཐང་འདྲ་བོ་ད། དེ་ནས་མི་རིགས་ནག་པོ་གི་དེ་ནས་ཐོབ་ཐང་འདྲ་བོ་ད། དེ་འདྲའི་གི་ཐོག་ལ་ང་ཚོ་ལོ་རྒྱུས་ཀྱི་ཐོག་ལ་ལས་ཀ་འདྲ་མི་འདྲ་མང་པོ་འདྲ་མཉམ་མེད་པའི་ལས་ཀ་མང་པོ་ལས་ཡོད་རེད། དངོས་གནས་འཛེམ་ཟོན་སྤང་། དྲག་པོ་ཕུད་དགོས་ཡ་ཕུད། སྐྱིད་སྡུག་བཏང་དགོས་ཡ་ལ་འཛེམ་ཟོན་མ་བྱས་པ་བྱས་ནས་བཏང་ཡ་དེ་འདྲ་བྱུང་ཤག་རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད། ཆོས་དང་ཟང་ཟིང་གི་ཨ་ནི་སྐལ་བ་སྨིན་གྲོལ་ལ་ཡ་ལོངས་སྤྱོད་འདོད་མེད་ཟེར་མཁན་དེ་གིས་ས་ཡིག་ཅིག་བརྒྱབ། ཤེས་སོང་ང་། ཁ་དང་ཁ་སྤུ་དབྱེ་འབྱེད་གཏོང་ཟེར་སྔ་མོ་ནས་ཞིག་བཤད་བསྡད་ཀྱི་ཡོད་རེད། རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་ཆི་གསུངས་ཟིག་ཟེར་ན། འོ་ད་ཁོའི་སློབ་མ་འདི་སྡེ་སྣོད་གསུམ་ལ་མཁས་པ་ཟིག་ཡིན་འདྲ། དགེ་འདུན་པའི་སྡེ་དཀྲུག་བཞག་ན་དམྱལ་བ་སྐྱེས་བཞག་ད། ད་ངོ་མ་གི་ད་དགེ་འདུན་པའི་སྡེ་དཀྲུག་མི་ཉན་གི་གསུངས། ད་སྐབས་རེ་ད་རུང་དམྱལ་བ་སྐྱེས་ད་ཡོད་གསུང་གི། ལམ་རིམ་ལ་དཔེ་ཁྲིད་སོགས་ཡིན་ན། འོ་ད་གཅིག་གི་གཅིག་དགེ་འདུན་པའི་སྡེ་མ་དཀྲུག་དགེ་འདུན་པའི་སྡེ་དཀྲུག་ན་ད་འོ་ཁྱོད་ཁ་འདོན་སྒྲུབ་སྦྱོང་ཡིན་ན་ར་སྙིང་པོ་ཡོད་ནི་མ་རེད། འོ་ཁྱོད་གཟན་ཁ་ཐབས་བཀོལ་ན་ར་དོན་དག་ཡོད་ནི་མ་རེད། ད་གསུང་གི། ཕུད་དགོས་ཡ་ཕུད། སྐྱིད་སྡུག་བཏང་དགོས་ཡ་ལ་འཛེམ་ཟོན་མ་བྱས་པ་བྱས་ནས་བཏང་ཡ་དེ་འདྲ་བྱུང་ཤག་རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད། སྡེ་མ་དཀྲུག་དགེ་འདུན་པའི་སྡེ་དཀྲུག་ན་ད་འོ་ཁྱོད་ཁ་འདོན་སྒྲུབ་སྦྱོང་ཡིན་ན་ར་སྙིང་པོ་ཡོད་ནི་མ་རེད། འོ་ཁྱོད་གཟན་ཁ་ཐབས་བཀོལ་ན་ར་དོན་དག་ཡོད་ནི་མ་རེད། ད་གསུང་གི་ཡོད་ནི་རེད། དེའི་རྒྱུ་མཚན་གྱིས་ང་ཁྱེད་རྣམ་པ་གི་བླ་མ་མ་རེད། ང་ཁྱེད་རྣམ་པའི་དགེ་རྒན་མ་རེད། གཅིག་ར་མ་རེད་ར། རང་ཅག་གྲྭ་བ་ཟིག་ཡིན་པའི་ཆ་ནས་བཤད་ན། འདི་རེད། མང་ཚོགས་བརྒྱ་སྟོང་མང་བོ་ཟིག་གི་ད་ཁ་མེ་ཏོག་འཁོར་འཁོར་ཡིན། ལུས་ཤིང་ལོ་སྐྱེས་ཀྱི་ཚེ་འདི་ཕྱི་གཉིས་ཀའི་སྐྱབས་ཟིག་ཡོད་ནོ་དགོན་པ་གྲྭ་ཚང་ཡིན་ཟེར། ད་དེ་སྐྱབས་ཟིག་འཚོལ་ས་ཡིན་ད་ན་དགོན་པ་གྲྭ་ཚང་གི་ཐུགས་མཐུན་དགོས་ནི་རེད། ཐུགས་མ་མཐུན་ན་ད་ངོ་མ་གི་ད་རང་གིས་སོང་ཡི་ད་དེ་རི་ཁྲོད་བཙུགས་ནས་ཨུ་ཚུགས་རྒྱབ་ཡི་ད་དེ་ད་དུས་རབས་21་གི་སྐབས་འཇིག་རྟེན་ཆ་ཆ་ཨུ་རུ་ཟང་ཟང་གི་སྐབས་འགྱོ་བ་དེ་ད་རང་དབེན་ས་ཟིག་ནས་ཨུ་ཚུགས་རྒྱབ་ཡི་ད་ན་སྙིང་པོ་ཆེ་དེ་ཡོད་རྒྱུ་མ་རེད། ད་དེའི་རྒྱུ་མཚན་གི་དགེ་འདུན་པའི་སྡེ་མཐུན་རྒྱུ་བོ་ད་ང་དེ་རིང་འདི་ནས་ད་ཁྱེད་རྣམ་པ་སྟོན་པའི་རེ་བ་གཅིག་ཡིན། མི་ཚད་གི་མང་ཚོགས་རྣམ་པ་སུ་ཡིན་ན། བསམ་ཤེས་རྣམ་པ་སུ་ཡིན་ན། འདིའི་ཕྱོགས་ད་རྒྱབ་སྐྱོར་གནང་རོགས་གནང་ཟེར་ད་དེ་ད་རེ་བ་ཟིག་ཞུ་ནི། འཁོར་བ་རྗེས་འབྲང་དང་བཅས་པར་ཆོས་དང་ཟང་ཟིང་གི་འབྲེལ་བ་ནམ་ཡང་མི་བྱེད་པའི་ཁས་ལེན་དམ་བཅའ་འབུལ་རྒྱུ།